ཇོ་བོ་སྙེ་ཐང་ལ་ཡང་བཞུགས་པའི་སྐབས་ཅིག་ལ་ཡང་། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་སྙེ་ཐང་། སྙེ་ཐང་ཟེར་ཡ་དེ་ད་བོད་ཀྱི་དེང་སང་ལྷ་སའི་འཁྲིས་དེ་ཡོད་རེད། ལྷ་སའི་འཁྲིས་དེ། ལྷ་སའི་འཁྲིས་ལ་ཡ་ད་སྙེ་ཐང་ཟེར་ཡ་དེ་ལ་ཡ་ཇོ་བོ་རྗེ་སྐུ་ཚེ་སྨད་ལ་ཡ་དུས་ཚོད་མང་ཆེ་དེ་སྙེ་ཐང་ཟེར་ཡ་དེ་གི་ས་ཆ་དེ་ལ་བཞུགས་ཡིན་པ་རེད། སྙེ་ཐང་ལ་ཡང་བཞུགས་པའི་སྐབས་ལ་ཡང་ཨ་ནི་བོད་ཀྱི་ད་སྟོན་པ་ཟེར་ལ་བོད་སྟོན་ཟེར་ན་ད་བོད་ཀྱི་མ་ཅིག་ཆོས་གསུང་མཁན་གྱི་ད་བླ་མ་དེ་འདྲ་མང་པོ་ཅིག་འཛོམས་བྱས་ནས་ཨ་ནི་ཁོ་རང་ཚོ་ཆོས་ཀྱི་བགྲོ་གླེང་ཆེན་པོ་ཅིག་གནང་བ་རེད། ད་ཆོས་ཀྱི་བགྲོ་གླེང་ཆེན་པོ་དེ་འདྲ་གནང་གི་འདུག་བྱས་བྱས་ཇོ་བོ་རྗེ་ལ་ཡང་དུ་སྙན་སེང་ཞུ་དུས་ཙང་ནས་ཇོ་བོ་རྗེ་དཔེ་མི་སྲིད་ཐུགས་མཉེས་བྱས། འོ་ད་ང་རང་ཚོ་དངོས་གནས་དྲང་གནས་སང་ཉིན་ད་ཁོ་ཚོས་དེ་འདྲས་པའི་ཆོས་ཀྱི་བགྲོ་གླེང་ཡག་པོ་ཞེ་པོ་བྱེད་ཀྱི་ཡོད་ས་རེད། བྱས་ཙང་ང་ཚོ་འདི་ཆོས་ཀྱི་བགྲོ་གླེང་བྱེད་གར་ལྟད་མོ་ལྟ་གར་འགྲོ་བྱས་བྱས་ཨ་ནི་ཇོ་བོ་རྗེ་ཕེབས་ཡིན་པ་རེད། ད་ཕེབས་དུས་ཙང་ནས་སྐབས་དེ་དུས་ཙང་ནས་བགྲོ་གླེང་བྱེད་སའི་ནང་ལོགས་ལ་ཡ་དེ་ཡོད་རེད། ག་རེ་ཟེར་དེ་ཁུ་སྟོན་བརྩོན་འགྲུས་གཡུང་དྲུང་བྱས་བྱས་ཁུ་རྔོག་འབྲོམ་གསུམ་བྱས་བྱས་ད་བཀའ་གདམས་ཀྱི་ག་རེ་ཞུ་ད་ཅིག་མེས་པོ་འདྲ་པོ་ཅིག་གསུམ་གསུང་གི་ཡོད་རེད་པ། ཁུ་སྟོན་བརྩོན་འགྲུས་གཡུང་དྲུང་། དེ་ད་དེའི་ནང་ད་ཁོང་ཇོ་བོ་རྗེ་གི་སློབ་མ་རེད། ད་ཡིན་ན་ཁོང་གཤིས་ཀ་ཁྱད་མཚར་ཞེ་པོ་ཅིག་ཡོད་རེད། ད་ཁོང་གཤིས་ཀ་རེད་དེ་དང་ཁོང་མཁས་པ་ཅིག་ཡིན་ས་རེད། མཁས་པ་ཡིན་པ་བྱས། ད་ག་ནང་བཞིན་གྱི་ཁོང་དེ་ཀླུ་མེས་ཀྱི། ད་ཀླུ་མེས་ཀྱི་ཀླུ་ད་ལྟ་དེ་བསྟན་པའི་མེ་རོ་གསོ་མཁན་ཟེར་བ་མ་རེད་པས། ད་བསྟན་པའི་མེ་རོ་གསོ་མཁན། བོད་ལ་ཡ་ཅིག་སྡོམ་རྒྱུན་སྤེལ་བྱས་ནས་བསྟན་པའི་མེ་རོ་གསོ་མཁན་གྱི་གྲས་ལ་ཡ་ཀླུ་མེས་ཟེར་ཡ་བྱུང་རེད་པ། ད་ཁོང་གི་དེའི་གི་སློབ་བརྒྱུད་དུ་བྱས་བྱས་མི་ཚོས་མཐོང་རུ་ཆེན་པོ་ཞེ་དྲག་བྱེད་ཀྱི་ཡོད་ས་རེད། བྱས་ཙང་ད་ཁུ་སྟོན་བརྩོན་འགྲུས་གཡུང་དྲུང་ལ་སོགས་པ་ད་གང་ལྟར་མཁས་པ་ང་ཡིན་ཁོ་ཡིན་ཟེར་མཁན་དེ་འདྲའི་མང་པོ་ཅིག་འཛོམས་བྱས་ཡོད་པ་འདྲ། ད་དེ་འཛོམས་བསྡད་དུས་ཙང་ནས་ཨ་ནི་ཁོ་རང་ཚོས་ཅིག་བགྲོ་གླེང་དེ་གནང་དུས་ཙང་ཨ་ནི་གང་འཚམ་སོང་དུས་ཙང་ནས་ཨ་ནི་ཏོག་ཙམ་ཅིག་ཏོག་ཙམ་ཕར་ཚུར་ཅིག་དེ་ཐུག་གི་ཡོད་ས་རེད། ད་ད་དུང་ག་རེ་སོང་བན་དེ་བཟང་ངན་རྟ་ཁ་དཀྲོག་པའི་བཤད་ཅེས་བྱས། ད་གསུངས་པ་རེད། བན་དེ་བཟང་ངན་རྟ་ཁ་དཀྲོག་པའི་བཤད་ཟེར་ཡ་དེ་ག་རེ་ཟེར་ན་རྟ་དེ་རྟ་ཡག་པོ་ཡོད་མེད་ཟེར་ཡ་རྟ་འགྲོས་མ་ཡིན་མིན་ཟེར་བ་རྟ་དེ་རྒྱུག་ཚད་ག་ཚད་ཡོད་མེད་དེ་ཨ་ནི་བས་རྟ་དེ་ཁ་དཀྲོག་པ་ཡིན་ན་ཨ་ནི་ཁོ་རྟ་དེ་རྒྱུག་འགྲོ་གི་རེད་བ། བང་ཁ་ལས་ཅིག་རྒྱུག་འགྲོ་གི་རེད། དེ་ནས་ཡིན་དུས་ཙང་ནས་རྟ་ཡག་པོ་ཡོད་མེད་ཟེར་ཡ་རྟ་ཁ་དཀྲོག་ན་ཧ་གོ་རེད། དེ་ནང་བཞིན་ཨ་ནི་བན་དེ་ཟེར་ཡ་དེ་ད་བླ་མ་ལ་དེ་གྲྭ་པ་ལ་གོ་གི་རེད་བ། གྲྭ་པ་ཟེར་ཡ་དེ་ཡག་པོ་ཡིན་མིན་དེ་ཨ་ནི་དེ་བྱ་དགོས་རེད། ག་རེ་ཟེར་ད་ཁོ་ལ་ཡ་ཏོག་ཙམ་ཅིག་ག་རེ་ཟེར་ད་ཁོང་ཁྲོ་རུ་བསླངས་པ་ཡིན་ན། ཁོང་ཁྲོ་བསླངས་པ་ཡིན་ན་ཨ་ནི་བན་དེ་བཟང་པོ་ཡིན་མིན་ཧ་གོ་རེད་བྱས་བྱས་ལབ་བྱས་ཨ་ནི་ད་ག་རེ་ཟེར་ན་སོ་སོ་ལ་ཡོད་པའི་ཡོན་ཏན་ཡོད་པའི་ང་རྒྱལ་བཤད་རེད་བ། མི་གཞན་དག་ལ་ཡང་དམའ་འབེབས་བྱེད་ཡག་གི་དེ་འདྲའི་གི་ཚིག་མང་པོ་ཅིག་བཤད་བྱས་ནས། ད་བས་ཐ་མ་ཐ་མ་དེར་བགྲོ་གླེང་འདི་བས་དེ་རྩོད་པ་ཆགས་སོང་ཟེར། ཕར་ཚུར་གཅིག་གིས་གཅིག་ལ་བས་ད་བས་ཆེན་པོ་ང་ཡིན་ཁོ་ཡིན་རྐྱང་རྐྱང་འཛོམས་བསྡད་དུས་ཙང་ནས་ཨ་ནི་གཅིག་གིས་གཅིག་ལ་ཡ་བས་ང་ཆེན་པོ་ཡིན་རབས་ཁྱོད་རང་བས་སྡུག་རབས་ཟེར་བྱས་བྱས་དེ་འདྲའི་ཕར་ཚུར་རྐྱང་རྐྱང་བཤད་བྱས་ཨ་ནི་ད་ག་ན་རྩོད་པ་རེད། ཐ་མ་ཐ་མ་དེ་བས་མི་གང་ག་ལ་བས་དེ་ཕལ་ཆེར་ཅིག་ག་རེ་ཞུ་ད། ཅིག་དཔུང་པ་འཕུར་མ་འཕུར་དེ་འདྲའི་ཅིག་གི་ནས་རྩོད་པར་ཐུག་ཡིན་པ་འདྲ། དེ་རྩོད་པ་ཐུག་ཡོང་དུས་ཙང་ཇོ་བོ་རྗེ་ཐུགས་ཕམ་བྱས་ཡར་ལོག་ཕེབས་ཡིན་འདྲ། སྙེ་ཐང་ལ་ཡར་ལོག་ཕེབས་རེད། ད་སྙེ་ཐང་ལ་ཡར་ལོག་ཕེབས་ནས་ད་ཉི་མ་གཉིས་པ་དེ་ལ་ཡར། བགྲོ་གླེང་འདི་ད་ཉི་མ་ཁ་ཤས་བྱེད་ཀྱི་ཡོད་ཟེར། ད་ཉི་མ་གཉིས་པ་དེ་ལ་ཡར། ཨ་ནི། དེ་ཞབས་ཕྱི་ཞུ་མཁན་ཚོས་ཇོ་བོ་རྗེ་ལ་ཡང་ད་ཆོས་ཀྱི་བགྲོ་གླེང་བྱས་དེ་རིང་ཕེབས་ཀྱི་ཡིན་ན་ཞུ་དུས་ཙང་ནས་ད་དེ་རིང་ཕེབས་ཀྱི་མིན་གསུངས་པ་རེད། དེ་གསུང་ས་དེ་པ་དེ་འབྲོམ་སྟོན་པ་ལ་གསུངས་ཡིན་པ་འདྲ། ད་འགྲོ་གི་མིན། འབྲོམ་སྟོན་པས་ད་དེ་རིང་ཡང་བསྐྱར་དེ་མུ་མཐུད་ནས་བགྲོ་གླེང་གནང་གི་འདུག་དེ་ལ་ཕེབས་ཀྱི་ཡིན་པས་ཞུ་དུས་ཙང་ད་ཕེབས་ཀྱི་མིན་གསུངས། འགྲོ་གི་མིན། ཆོས་བགྲོ་གླེང་བྱས་ས་དེ་ཨ་ནི་རང་རྒྱུད་ཀྱི་ཡང་དག་པའི་ཤེས་རབ་སྐྱེ་ཡག་ལ་ཡ། ཨ་ནི་ཤེས་རབ་སྐྱེད་པར་བྱེད་པ་ལ་ཡ་ཨ་ནི་བར་ཆད་བྱེད་མཁན་གྱི་ད་ཅིག་ཆགས་སྡང་དེ་ཚོ་མར་ཞི་བ་བྱེད་ཡག་དེ་འདྲས་ཀྱི་ཆེད་དུ་བགྲོ་གླེང་བྱེད་དགོས་ཡོད་རེད། མར་ཆགས་སྡང་མར་ཆུང་རུ་འགྲོ་ཡག་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་སྐྱེ་བར་བྱེད་པ་ལ་ཡ་བར་ཆད་བྱེད་མཁན་གྱི་ད་ཉོན་མོངས་པ་དེ་ཚོ་མར་ག་འདྲས་ཞི་བ་བྱེད་དགོས་འདུག་བ། རེད་བ། ཉོན་མོངས་པ་ཆུང་རུ་ག་འདྲས་བཏང་དགོས་འདུག་བ། དེ་ཚོའི་སྐོར་ལ་བགྲོ་གླེང་བྱེད་དགོས་ཡོད་རེད་མ་གཏོགས་པའི་གི། ཨ་ནི་ཁོ་ཚོའི་བྱེད་སྟངས་འདི་འདྲ་བྱས་ན་འགྲིག་གི་མ་རེད། དཔེར་ན། སྨན་ཟ་དེ་ནད་ཀྱི་གཉེན་པོ་ལ་འགྲོ་བ། ནད་དེ་ལ་ཕན་པའི་ཆེད་དུ་སྨན་བཏང་དགོས་རེད་མ་གཏོགས་ནད་དེ་སྡུག་རུ་འགྲོ་ཡ་ཆེད་དུ་སྨན་ཟས་པ་ཡིན་ན་འགྲིག་གི་མ་རེད་བ། ད་ནང་བཞིན་གྱི། དཔེར་ན་མེ་འདྲ་བོ་ཅིག་ཤོར་བ་ཡིན་པས་ན་མེ་དེ་མར་གསོད་ཡག་གི་གཉེན་པོ་འདྲ་བོ་དེ་ལ་ཆུ་བསྟེན་དགོས་རེད་མ་གཏོགས་པའི་མེ་དེ་ཡར་འབར་ཡག་གི་ཆེད་དུ་ཨ་ནི་ཆུ་བླུགས་ཟེར་ཡག་གི་དེ་འདྲ་ཡི་དཔེ་ཡོད་མ་རེད་བ། དེ་འདྲ་ཡིན་དུས་ཙང་ད་བགྲོ་གླེང་བྱེད་ས་དེ་ང་རང་ཚོའི་གི་རྒྱུད་ཀྱི་ད་ཅིག་གཏི་མུག་དང་ཆགས་སྡང་ལ་སོགས་པའི་ཉོན་མོངས་པ་དེ་གི་དེ་མར་ཆུང་རུ་འགྲོ་ཡག་ཅིག་བྱེད་དགོས་རེད་མ་གཏོགས་དེ་ཚོ་ཡར་ཆེ་རུ་འགྲོ་ཡག་བྱས་པ་ཡིན་ན་དེ་ནས་དཔེ་སྨན་དུག་ཆགས། ཆུ་དེ་སྣུམ་ནང་བཞིན་ཆགས་ནས་ད་དེ་འདྲས་ཀྱི་དཔེ་ག་རེ་ཞུ་དགོས་རེད་ད། དཔེ་མི་སྲིད་པའི་ད་ག་རེ་ཞུ་ཅིག་གབ་ཅིག་གོ་ལོག་འདྲ་པོ་ཞེ་པོ་ཆགས་རེད། དེ་འདྲས་བྱས་པ་ཡིན་ན་ཨ་ནི་ད་དཔེ་ཉེན་ཁ་ཚ་པོ་ཞེ་དྲག་རེད། ག་རེ་ཟེར་ན་སྨན་དེ་ནད་གསོ་ཡག་གི་ཚབ་ལ་ཨ་ནི་སྨན་དེ་ནད་ཤུགས་ཆེ་རུ་འགྲོ་ཡག་རུ་ཆགས་པ་ཡིན་ན་ཨ་ནི་དེ་ནད་དེ་གསོ་ཐབས་མེད་མཁན་རུ་ཆགས་འགྲོ་གི་རེད་བ། འོ་ད་དེ་འདྲས་ཆགས་འགྲོ་གི་རེད། དེ་ལ་ཡང་སྐབས་དེ་དུས་ས་ནས་ག་རེ་གསུངས་རེད་ཟེར་ན་དེ་ཇོ་བོ་རྗེ་གིས་གཏམ་དཔེ་ཅིག་གསུངས་འདུག་བ། གཏམ་དཔེ་དེ་ག་རེ་ཟེར་ན་སྔོན་མ་རྒྱ་གར་གྱི་ལུང་པ་ལ་ཡ་ད་ནམ་རྒྱུན་འདུལ་བའི་ནང་ལོགས་ལ་ཡ་རྩོད་པ་ཞི་བྱེད་ཀྱི་ཆོས་ཟེར་ཡ་དེ་འདྲ་གསུངས་ཡོད་རེད། དགེ་སློང་དེ་འདྲ་ཏོག་ཙམ་མ་མཐུན་པ་ཡིན་ན། ཡང་དེ་མཐུན་པར་བྱེད་ཡག་གི་དེ་འདྲས་ཀྱི་ད་རྩོད་པ་ཞི་ཡག་གི་ཆོས་ཟེར་ཡ་དེ་འདྲས་ཉམས་ལེན་བྱེད་ཡག་མཐུན་པར་བྱེད་ཡག་གི་ཐབས་ཤེས་གཏོང་ཡག་རེད་པ། དེ་འདྲས་ཡོང་བསྡད་ཡོད། ད་དེ་འདྲས་ཀྱི་མཐུན་པར་བྱེད་མཁན་གྱི་ཐབས་ཤེས་གཏོང་མཁན་དེ་འདྲས་ད་དགེ་སློང་ཅིག་ཡོད་ས་རེད། ད་ཁོ་རང་གི་དགེ་སློང་དེ་གིས་འདུལ་བ་ནང་བཞིན་བྱས་ནས་ཨ་ནི་ཅིག་རྩོད་པ་ཞི་ཡག་གི་ཐབས་ཤེས་དེ་ཚོ་འདུལ་བ་ནང་བཞིན་བྱས་ནས་ཆོས་དང་མཐུན་པ་བྱས་ནས་གནང་མཁན་དེ་འདྲས་ཅིག་གི་དགེ་སློང་ཅིག་ཡོད་པ་ཡིན་ས་རེད། ད་དེ་འདྲའི་དགེ་སློང་དེ་ཉི་མ་རྟག་པར་ཞིག་ཁོ་རང་ཆུའི་འགྲམ་ལ་ཡར་ཕྱིན་བྱས་ཀླུ་ལ་ཡར་གཏོར་མ་བཏང་གི་ཡོད་རེད། ད་ཀླུ་ལ་ཟེར་དུས་ཙང་ཆུའི་ནང་ལོགས་ལ་ཡར་གཏོར་མ་བཏང་བྱས་དེ་ཚོ་གཙོ་བོ་ད་ཀླུ་དེ་ཚོ་ལ་ཕན་ཡག་གི་ཆེད་དུ་དེ་འདྲ་གནང་གི་ཡོད་ས་རེད། ད་ཀླུ་དེ་ཚོ་ལ་གཏོར་མ་བཏང་དུས་ཙང་ད་ནམ་རྒྱུན་ཀླུ་དེ་ཚོ་དཔེ་དངོས་སུ་ཡོང་བྱས་ནས་ཨ་ནི་གཏོར་མ་ལེན་ག་ཡོང་ནས་གཏོར་མ་ལེན་ག་གཏོར་མ་ལེན། གཏོར་མ་ལེན་པའི་རྗེས་ལ་ཨ་ནི་དེ་ལ་ཡང་དགེ་སློང་དེ་ལ་ཡང་ཀླུ་དེ་ཚོས་བསོད་སྙོམས་ཕུལ་ཡག་རུ་དེ་འདྲས་བྱེད་ཀྱི་ཡོད་རེད། ཡིན་ན་ཡང་ད་ཕྱིས་སུ་དགེ་སློང་དེ་ཏོག་ཙམ་ཁོ་ད་ཁོ་རང་དེ་འདྲས་པའི་ཀླུ་ཚུན་ཆད་ཀྱིས་པའི་དངོས་སུ་ཁོ་རང་སྐུ་མདུན་བཅར་བྱས་བསོད་སྙོམས་ཕུལ་དེ་འདྲས་བྱེད་དུས་ཙང་ནས་ཨ་ནི་ཁོ་རང་ཏོག་ཙམ་ང་རྒྱལ་རུ་སྐྱེས་ཡིན་ཟེར་བ། ད་ང་ཅིག་གཞན་དང་འདྲ་གི་མེད་བསམ་བསམ་རུ་ཅིག་དེ་འདྲས་ཅིག་གི་ང་རྒྱལ་རུ་ཅིག་སྐྱེས། ད་ནི་མི་གཞན་དག་ལས་ཅིག་སོ་སོའི་གི་ཅིག་ཆོས་གྲོགས་དེ་ཚོ་ལ་ཡང་ཅིག་ཏོག་ཙམ་འགྲན་སེམས་རུ་སྐྱེས། འགྲན་སེམས་སྐྱེས་ནས་ཡང་ཏོག་ཙམ་ཅིག་ཚིག་འདྲ་པོ་འགྲན་སེམས་སྐྱེས་པའི་ཚིག་རེ་རེ་གཉིས་རེ་དེ་འདྲ་ཤོར་ཡིན་ཟེར། ཁ་ནས་ཤོར་ཡིན་ཟེར། དེ་ཤོར་བ་ཡིན་དུས་ཙང་ད་དེ་ནས་བཟུང་བྱས་ནས་ཨ་ནི་ཁོ་རང་གཏོར་མ་བཏང་ག་འགྲོ་དུས་ཙང་ནས་ཀླུ་ཅིག་ད་ལོག་ཡོང་མཁན་ཡོད་མ་རེད། ཀླུ་ཅིག་ད་ཡོང་མཁན་ཡོད་མ་རེད། ཁོང་ལ་བསོད་སྙོམས་ཕུལ་མཁན་ཡོད་མ་རེད། གང་ག་ཡོད་མ་རེད། དཔེ་དེ་ཀླུ་ཡོང་ཡག་ཁོ་རང་དཔེ་མཚམས་ཆད་ནས་རྒྱུན་ཆད་པ་རེད། ད་དེ་ལ་དགེ་སློང་དེ་ལ་ཡ་ཁོ་རང་གི་ཉེ་གནས་ཞབས་ཕྱི་ཞུ་མཁན་དགེ་ཚུལ་ཅིག་ཡོད་རེད། དེ་ལ་ཡ་ཉི་མ་གཅིག་ལ་ཡ་རྨི་ལམ་བཏང་བ་རེད། རྨི་ལམ་ག་རེ་བཏང་བ་རེད་ཟེར་ན་ད་ཀླུ་དེ་ཚོ་ཡོང་ད་ལྷ་འདྲ་པོ་ཅིག་རྨི་ལམ་བཏང་ཡིན་པ་འདྲ། ལྷ་ག་སོ་རུ་ཅིག་རྨི་ལམ་བཏང་བྱས་ནས་ད་ཁྱོད་རང་གི་དགེ་རྒན་དགེ་སློང་དེ་སྔོན་མ་ཁོ་རང་སེམས་ཞི་བ་ཞེ་དྲག་ཡོད་རེད། སེམས་ཞི་བ་ཡོད་བསྡད་པ་སེམས་རྒྱུད་དུལ་བསྡད་པ་ད་དེ་འདྲ་ཅིག་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི། ཁོ་རང་གི་པའི་དངོས་སུ་གཏོར་མ་བཏང་བའི་སྐབས་ལ་ཡང་ཀླུ་དེ་ཚོ་ཡིན་ན་ཡང་གཏོར་མ་ལེན་ག་ཡོང་ཕོད་ཀྱི་ཡོད་རེད། གཏོར་མ་ལེན་ག་ཡོང་ཕོད་ཀྱི་ཡོད་རེད། ཁོང་ལ་བསོད་སྙོམས་ཕུལ་ཐུབ་ཀྱི་ཡོད་རེད། ཡིན་ན་ཡང་ད་ཕྱིས་སུ་དགེ་སློང་དེ་ཏོག་ཁོ་རང་ང་རྒྱལ་ཆེ་ང་རྒྱལ་སྐྱེ། ཨ་ནི་མི་གཞན་དག་ལ་ཡང་འགྲན་སེམས་སྐྱེ་བྱས་ཁོའི་གི་སེམས་རྒྱུད་ལ་ཏོག་ཙམ་སེམས་དེ་སྔོན་མ་ནང་བཞིན་ཞི་བ་མ་ཡིན་པ། ཨ་ནི་ཁོང་ཁྲོ་དང་ང་རྒྱལ་དེ་ཚོ་ཤུགས་ཆེན་པོ་ཡོད་དེ་གི་ཆགས་ཚར་ཤག་དེ་ནས་ཀླུ་དེ་ཚོ་རྦད་དེ་སྐྲག་བྱས་ནས་ཁོང་ལ་ཡང་སྐྲག་བྱས། ཀླུ་དེ་ཚོས་ད་ཅིག་གཞན་སེམས་ཤེས་པའི་མངོན་ཤེས་རུ་མེད་འགྲོ། གང་ལྟར་ཁོ་རང་ཚོས་ཀྱི་ད་ཅིག་ཀླུ་དེ་ཚོས་ཀྱི་ང་ཚོའི་རྒྱུད་ལ་ཡང་ཅིག་ཁོང་ཁྲོ་ཤུགས་ཆེན་པོ་ཡོད་པ་ཡིན་ན་དེ་ཁོ་ཚོས་ཅིག་ཚོར་སྣང་རུ་ཤུགས་ཆེན་པོ་ཡོང་བསྡད་ཡོད་ཟེར་བ། བྱས་ཙང་ཀླུ་དེ་ཚོ་སྐྲག་བྱས་ནས་དེ་ནས་བཟུང་སྟེ་གཏོར་མ་ལེན་ག་ཡོང་ནུས་ཀྱི་ཡོད་མ་རེད་བྱས་བྱས། ད་དེ་ནས་ད་ལུང་བསྟན་གྱི་བཟོ་འདྲ་ཅིག་དེ་ཁོ་རང་གི་དགེ་སློང་དེ་གི་ཞབས་ཕྱི་དགེ་ཚུལ་དེ་ལ་ཡང་དེ་ནས་རྨི་ལམ་བཏང་བ་རེད་བྱས་བྱས། ད་དེ་འདྲས་ཀྱི་ལོ་རྒྱུས་ཀྱི་དཔེ་ཚུན་ཆད་ཨ་ནི་ཇོ་བོ་རྗེ་གིས་གསུངས་བྱས་ད་ཆགས་སྡང་རྩོད་པ་ཟེར་བྱ་ཡོད་མ་རེད། ད་དེ་འདྲས་གསུངས་ཡོད་པ་རེད། མདོར་ན། ང་རང་ཚོ་ཅིག་ཆོས་བརྒྱུད་གཞན་དག་ཡིན་ནའང་འདྲ། ཡང་ན་ཅིག་བླ་མ་གཞན་དག་ཡིན་ནའང་འདྲ། ད་དེ་ཚོ་ལ་ཡ་ཕན་ཚུན་ཅིག་བདག་བསྟོད་གཞན་སྨོད། བདག་གི་ཕྱོགས་སུ་གཏོགས་པ་ཚོ་ལ་ཡ་བསྟོད་ར་བཏང་། གཞན་གྱི་ཕྱོགས་སུ་གཏོགས་པ་དེ་ཚོ་ལ་སྨད་ར་བཏང་། དེ་འདྲའི་བྱེད་ཡ་དེ་ང་ཚོ་དུས་དང་རྣམ་པ་ཀུན་ཏུ་པའི་སྤང་བྱ་ཁོ་ན་རེད། དུས་དང་རྣམ་པ་ཀུན་ཏུ་དེ་བྱེད་རྒྱུ་ཡོད་མ་རེད། དེ་བྱང་ཆུབ་སེམས་དཔའི་གི་སྡོམ་པ་ཉམས་བྱེད་ཀྱི། སྡོམ་པ་ཉམས་ཡག་གི་རྒྱུ་གཙོ་བོ་དེ་ཨ་ནི་དེ་ཡིན། ཆགས་སྡང་གི་སྒོ་ནས་ཨ་ནི་རྩོད་པ་བྱེད་ཡག་དེ་བྱང་ཆུབ་སེམས་དཔའི་སྡོམ་པ་ཉམས་ཡག་གི་རྒྱུ་གཙོ་བོ་དེ་ཡིན། ལྷག་པར་དུ་ང་རང་ཚོའི་ནང་པ་སངས་རྒྱས་པའི་ཆོས། ད་ནང་པ་སངས་རྒྱས་པ་ནང་ཕན་ཚུན་ཟེར་ན་འདྲ་འདུག་ང་རང་ཚོ་ནང་པ་སངས་རྒྱས་པའི་གི་ཅིག་ག་རེ་དཔེར་ན་བོད་བརྒྱུད་ནང་བསྟན་ནང་ཕན་ཚུན་གཅིག་གིས་གཅིག་ལ་ཡག་པའི་ཆགས་སྡང་གི་རྩོད་པ་བྱེད་ཡག་དེ་བསྟན་པ་འཇིག་པའི་ལས་ཡིན་གསུངས། བསྟན་པ་འཇིག་པའི་ལས། ད་དེ་བསྟན་པ་འཇིག་པའི་ལས་ཟེར་ཡག་དེ་ག་འདྲ་ཅིག་རེད་ཟེར་ལབ་ཡིན་ན། ད་སངས་རྒྱས་ཀྱི་བསྟན་པ་དེ་ད་ཉི་མ་གཅིག་ལ་ཁོ་མེད་པ་ཆགས་འགྲོ་གི་རེད་པ། ད་ཁོ་འཇིག་རྟེན་འདིའི་གི་བྱ་དངོས་ག་འདྲ་ཅིག་ཡིན་པ་ཡིན་ན་ཁོ་མི་རྟག་པ་བྱེད་ཅིང་འགྱུར་བ་འགྲོ་བསྡད་ཡག་ཅིག་ཡོང་བསྡད་ཀྱི་ཡོད་རེད། དཔེར་ན་ང་རང་ཚོ་སྐྱེས་ནས་ཤི་བའི་ཉིན་མོ་གཅིག་ཡོང་གི་རེད་པ། སྐྱེས་པའི་གཞུག་གུ་ལ་ཤི་བའི་ཉིན་མོ་གཅིག་ཡོང་གི་རེད་པ། འོ་དེ་ནང་བཞིན་སངས་རྒྱས་ཀྱི་བསྟན་པ་དེ་དང་པོ་བྱུང་བ་རེད། བྱུང་བ་ཡིན་དུས་ཙང་ན་ད་ཉི་མ་གཅིག་ལ་འཇིག་པའི་ཉིན་མོ་གཅིག་ཡོང་གི་རེད་པ། ད་སངས་རྒྱས་ཀྱི་བསྟན་པ་འཇིག་ཡག་དེ་རྒྱུ་རྐྱེན་ག་འདྲ་ཅིག་ལ་བརྟེན་ནས་འཇིག་གི་རེད། རྒྱུ་རྐྱེན་ག་འདྲ་ཅིག་ལ་བརྟེན་ནས་སངས་རྒྱས་ཀྱི་བསྟན་པ་དེ་མེད་པ་ཆགས་འགྲོ་གི་རེད་བྱས་བྱས། ད་དེ་འདྲས་ཀྱི་སྐད་ཆ་དེ་སྔོན་མ་སངས་རྒྱས་ཞལ་བཞུགས་པའི་སྐབས་ནས་དེའི་སྐོར་ལ་ཡང་བཀའ་མོལ་གནང་ཡོད་པ་རེད། སངས་རྒྱས་ཀྱིས་དེའི་སྐོར་ལ་ག་རེ་གསུངས་ཡོད་རེད་ཟེར་ན། ངའི་གི་བསྟན་པ་འདི། སངས་རྒྱས་ཀྱི་བསྟན་པ་འདི། ངའི་གི་བསྟན་པ་འདི་འཇིག་ཡག་གི་རྒྱུ་རྐྱེན་འདི་ག་རེ་བྱེད་ཀྱི་ཡོད་ཟེར་ལབ་པ་ཡིན་ན། ང་ཚོ་སངས་རྒྱས་ཀྱི་བསྟན་པ་འཛིན་མཁན་ཕན་ཚུན་གཅིག་གིས་གཅིག་མ་མཐུན་པ་བྱས་བྱས། ད་གཅིག་གིས་ལབ་ཡིན་ན་ཁྱོད་རང་པའི། ང་པའི་དེ་ཡིན་ག་ས། བསྟན་པ་དང་མཐུན་པ། ཚུལ་དང་མཐུན་པ། ཁྱོད་རང་པའི་སངས་རྒྱས་ཀྱི་བསྟན་པ་ཕྱིན་ཅི་ལོག་ཏུ་གྱུར་པ་རེད། ཁྱོད་རང་པའི་སྡུག་ཅག་རེད་བྱེད་ཀྱི་དེ་འདྲས་བྱེད་ཀྱི། ད་གཅིག་གིས་གཅིག་ལ་ཕར་ལབ་དུས་ད་ཚུར་ལབ་དགོས་རེད་པ། ད་གཅིག་གིས་གཅིག་ལ་ཁས་མ་ལེན་པ་བྱེད་རེད་པ། གཅིག་གིས་གཅིག་ལ་ཁས་མ་ལེན་པ་བྱེད་དེ་འདྲས་བྱས་བྱས། ཨ་ནི་ཐ་མ་ཐ་མ་དེ་ལ་ཡ་ཨ་ནི་སངས་རྒྱས་ཀྱི་བསྟན་པ་ཟེར་ཡ་འཛུགས་ས་མེད་དེ་ངས་ད་དེ་འདྲས་ཅིག་ཆགས་ཀྱི་འདུག་ཟེར་བྱས་ཉེན་ཁ་ཡོད་རེད། འོ་དེ་འདྲས་བྱས་བྱས་སངས་རྒྱས་ཀྱི་བསྟན་པ་ཟེར་ཡ་དེ་འཇིག་ལུགས་འཇིག་སྟངས་རབ་ཏུ་ག་འདྲས་རེད་ཟེར་ལབ་ཡིན་ན། སངས་རྒྱས་ཀྱི་བསྟན་པ་ཅིག་མི་གཞན་དག་ཅིག་ཕྱི་ལོགས་ནས་པའི་སྟོབས་ཆེན་པོ་ཅིག་ཡོང་བྱས། ཨ་ནི་འདི་གི་པའི་སངས་རྒྱས་ཀྱི་བསྟན་པ་འཛིན་མཁན་ག་རེ་དགོན་པ་ཐམས་ཅད་བཤིག་སྐུ་གསུང་ཐུགས་རྟེན་ཐམས་ཅད་གཏོར། ཨ་ནི་པའི་ནང་པ་སངས་རྒྱས་པ་ཐམས་ཅད་པའི་བསད། དེ་འདྲས་བྱེད་མཁན་ཅིག་ཡོང་གི་མ་རེད། སངས་རྒྱས་བསྟན་པ་འཇིག་པ་བྱེད་མཁན་དེ་ནང་པ་སངས་རྒྱས་པའི་ནང་ལོགས་ནས་ཡོང་གི་རེད། དེ་ཡང་ནང་ལོགས་ནས་ག་རེ་ཡོང་གི་རེད་ཟེར་ན། ད་པའི་དེ་ང་ཡིན་ཁོ་ཡིན་བྱས་བྱས། ད་ང་བསྟན་པ་དང་མཐུན་པ་ཡིན། ང་དང་བསྟན་པ་དང་མཐུན་པ་མ་ཡིན་བྱས་དེ་འདྲའི་རྩོད་པ་བྱས་བྱས། ཨ་ནི་པའི་དེ་འདྲ་ཅིག་འཇིག་འགྲོ་གི་རེད། དེ་འདྲ་གསུངས་ཡོད་པ་རེད། བྱས་ཙང་ད་སངས་རྒྱས་ཀྱིས་སྔོན་མ་ནས་ལུང་བསྟན་བསྐྱོན་ཚར། སངས་རྒྱས་ཁོ་རང་ཞལ་བཞུགས་པའི་སྐབས་ནས་ངའི་གི་བསྟན་པ་དེ་མ་འོངས་པ་ལ་འཇིག་ལུགས་འཇིག་སྟངས་འདི་འདྲའི་བྱས་བྱས་འཇིག་འགྲོ་གི་ཡོད་བྱས་བྱས་ལུང་བསྟན་གནང་ཚར། དེ་འདྲ་ཡིན་དུས་ད་སངས་རྒྱས་བཅོམ་ལྡན་འདས་ལ་ཡིད་ཆེས་ཡོད་མཁན་ཅིག་ཡིན་ན། ཁོང་གིས་མར་གསུངས་བཞག་ཡག་གི་བསྟན་པ་འཇིག་པའི་ད་རྒྱུ་རྐྱེན་འདི་བྱེད་ཀྱི་རེད་གསུང་ཡག་གི་ད་རྒྱུ་རྐྱེན་དེ་ལ་ང་ཚོ་གཟབ་གཟབ་བྱེད་དགོས་ཡ་ཅིག་ཆགས་བསྡད་ཡོད་རེད་པ། ད་སངས་རྒྱས་ཀྱིས་མར་ལུང་བསྟན་གནང་བཞག་པ་དེ་ལ་ཡིད་ཆེས་མེད་ན་གནས་ཚུལ་ཁག་རེད་པ། ཡིད་ཆེས་ཡོད་ན་ད་དེ་ལ་གཟབ་གཟབ་བྱེད་དགོས་ཡ་ཆགས། གཞན་དག་ལ་གཟབ་གཟབ་མ་བྱས་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་འཇིག་ཡག་གི་ལས་ཀ་དེ་ལ་ད་གཟབ་གཟབ་བྱེད་དགོས་ཡ་ཆགས། ད་བསྟན་པ་འཇིག་ཡག་གི་ལས་ཀ་དེ་ག་རེ་བྱེད་དོ་ཟེར། བསྟན་པ་འཇིག་ཡག་གི་ལས་ཀ་དེ་དེང་སང་ད་མི་མང་ཆེ་དེ་གིས་བྱེད་བསྡད་ཀྱི་འདུག་བ། སྐད་ཆ་རྡོག་རྡོག་བཤད་པ་ཡིན་ན་མི་མང་ཆེ་དེ་བྱེད་བསྡད་ཀྱི་ཡོད་རེད། གཅིག་གིས་གཅིག་ལ་པའི་ཆགས་སྡང་གི་རྩོད་པ་བྱས་བྱས་ཁོ་བྱེད་བསྡད་ཀྱི་ཡོད་རེད། ད་དུང་པའི་ཆགས་སྡང་རྩོད་པ་བྱེད་ཡག་དེ་དཔེ་མི་སྲིད་པའི་སོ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 འི་གི་ད་ཆོས་བརྒྱུད་དང་སོ་སོའི་གི་གྲུབ་མཐའ་དེ་ལ་ཞེན་ཁོག་ཡོད་པ། ལྷག་བསམ་ཡོད་པ། དེ་ཅིག་བཟང་པོ་ཡིན་པ་འདྲ་པོ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་མ། དེ་ཅིག་ཡང་སྡུག་ཅག་ཡིན་པ་ནོར་འཁྲུལ་ཡིན་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་མ་རེད། ད་དེ་དཔེ་ཉེན་ཁ་ཚ་པོ་རེད་དོ། དང་པོ་ཁོ་རང་དེ་སྐྱོན་ཡིན་པ་མ་མཐོང་བ་བྱས། སྐྱོན་ཡོད་པ་མ་མཐོང་བའི་སྟེང་དུ་ད་དུང་དེ་ལ་དཔེ་རློམ་སེམས་སྐྱེས་བྱས། ད་འདི་ཞེ་པོ་ཅིག་ཡིན། འདི་སུས་མ་འཇོན་པ་ཅིག་ངས་འཇོན་འདོད་བསམ་བསམ་རུ་འདི་ཅིག་གི་དཔེ་རློམ་སེམས་དང་ང་རྒྱལ་སྐྱེས་ཡོང་དུས་ཙང་དེ་ནས་དཔེ་དེ་མི་སུས་འགྲེལ་བཤད་བརྒྱབ་ན་འགྲེལ་བཤད་རྒྱག་ས་མེད་མཁན་རེད་བ། སློབ་གསོ་རྒྱག་ས་མེད་མཁན་ཅིག་ཆགས་ཡོང་འདུག་དེ་ཉེན་ཁ་ཚ་པོ་ཞེ་དྲག་རེད་ཤག་དཔེར་ན་ང་ཚོའི་ཀམ་ཚང་ནང་ཁུལ་འདྲ་པོ་ཅིག་ཆ་བཞག་པ་ཡིན་ན་སྔོན་མ་ད་ཅིག་ཁོ་རྩོད་པ་བྱུང་རེད། ཕར་ཚུར་ཅིག་རྒྱུ་མཚན་ཡོད་སྲིད་ཀྱི་རེད། རྒྱུ་མཚན་མེད་སྲིད་ཀྱི་རེད། ད་གང་ལྟར་ཕར་བཤད་པ་རེད། ཚུར་བཤད་པ་རེད། ད་དེ་ནས་ཡིན་དུས་ཙང་ནས་ཕར་བཤད་ཚུར་བཤད་མང་པོ་བྱས་ཡོང་དུས་ཚང་མ་དེ་ག་རེ་ཆགས་འགྲོ་འདུག་ཟེར་ན། ཕར་ང་ཚོས་ད་དཔེར་ན་ཅིག་ཕར་བཤད་ནས་ད་ཁྱེད་རང་ཚོ་བས་ཀམ་ཚང་དངོས་གནས་འདྲ་ད་ང་ཚོ་ཡིན། ཁྱེད་ཚོ་སྡུག་ཅག་རེད། ཀམ་ཚང་དངོས་གནས་མ་རེད་མདོག་མདོག་རེད་ཅིག་བཤད། ཡང་ཕ་ནས་ཚུར་ཅིག་བཤད། དེ་འདྲ་བཤད་ཡོང་དུས་མཐའ་མ་མཐའ་མ་དེ་ལ་ད་གཅིག་གིས་སུ་གཅིག་གིས་ཕར་ཚུར་ངོས་ལེན་བྱེད་ཀྱི་ཡོད་མ་རེད། ངོས་ལེན་མ་བྱས་དུས་མཐའ་མ་མཐའ་མ་དེ་མཛུབ་བཙུགས་ས་མེད་མཁན་ཆགས་ཡོང་འདུག་བ། ཀམ་ཚང་ཟེར་ཡ་དེ་མཛུབ་བཙུགས་ས་མེད་མཁན་ཅིག་ཆགས། ཕར་ནས་ཁས་ལེན་དགོས་མ་རེད། ཚུར་ཡང་ཁས་ལེན་དགོས་མ་རེད། ད་མཐའ་མ་དེ་མཛུབ་བཙུགས་ས་མེད་མཁན་ཆགས་ཡོང་དུས། ཨ་ནི་དེ་འདྲའི་དེ་འདྲ་བྱེད་བྱེད་ཁོ། ག་རེ་རེད། བསྟན་པ་ཟེར་ཡ་དེ་ཆགས་སྡང་གི་རྩོད་པ་བྱས་ནས་བསྟན་པ་འཇིག་འགྲོ་གི་ཡོད་ཟེར་དེ་འདྲའི་དེ་འདྲའི་བྱས་བྱས་འཇིག་འགྲོ་གི་ཡོད་ཟེར་མ་གཏོགས་ཅིག་ཉི་མ་གཅིག་ལ་ཡ་བས་འབམ་གས་པ་ནང་བཞིན་བྱས་བྱས་ལམ་སང་བས་ཉི་མ་གཅིག་ལ་ཡ་མེད་པ་ཆགས་འགྲོ་ཡ་ཅིག་དེ་འདྲ་ཅིག་ཕལ་ཆེར་ཡོང་ཡ་ཡོད་ས་མ་རེད། ག་ལེ་ག་ལེ་བྱས་བྱས་ང་ཚོའི་གི་དེ་ཧ་གོ་བའི་བཟོ་ཧ་མ་གོ་བའི་བཟོ་དེ་འདྲའི་ཅིག་ག་རེ་ཟེར་རྙོག་དྲ་ཆུང་ཆུང་འདྲ་ཅིག་ལངས་བྱས་དེ་བ་ཅིག་རྙོག་དྲ་ཁོ་ཆེ་རུ་ཆེ་རུ་ཕྱིན། ཨ་ནི་ད་མི་ཚང་མས་གི་སོ་སོ་སོ་ཕྱོགས་རུ་ཟིན། ད་ཕྱོགས་ཟིན་ཚར་བའི་རྗེས་ད་གཅིག་གིས་གཅིག་ལ་ངས་ཁས་ལེན་རོགས་མ་བྱེད་ཟེར། འདིས་ཁས་ལེན་རོགས་མ་བྱེད། ཕར་ཁས་ལེན་རོགས་མ་བྱེད། ཨ་ནི་ཐ་མ་ཐ་མ་ད་ལ་ཡ་ཨ་ནི་ཅིག་གསོར་མི་རུང་བའི་ནད་འདྲ་པོ་ཆགས་བྱས། ཨ་ནི་འདི་འདྲ་བྱེད་ཀྱི་འདི་འདྲ་ཡོང་གི་འདུག་བ། བྱས་ཙང་ང་རང་གི་ངོས་ནས་ཅིག་ཞེད་སྣང་རོ་སྐྱེ་དགོས་ཡ་ཅིག་ང་རང་གི་ངོས་ནས་ཅིག་འཇིགས་པ་སྐྱེ་དགོས་ཡ་རྒྱུ་མཚན་ཅིག་ག་རེ་ཟེར་ན། ད་ངས་ཀྱི་ད་ཕྱོགས་གཅིག་ནས་ང་ད་ག་ཅིག་སོ་སོའི་སྐྱེ་བོ་རུ་ཅིག་རེད། ངས་ད་དཔེ་མེད་ཅིག་སུས་མ་བཤད་པ་ཅིག་ངས་དེ་བཤད་ཐུབ་མ་རེད་པ། ད་ཡིན་ནའི་གཙོ་བོ་སངས་རྒྱས་རང་གིས་ལུང་བསྟན་པ་ཡིན་ཙང་། མ་འོངས་པ་ལ་ཆགས་སྡང་གི་རྩོད་པ་བྱས་ནས་སངས་རྒྱས་ཀྱི་བསྟན་པ་འཇིག་འགྲོ་གི་རེད་ཅེས་ལུང་བསྟན་པ་ཡིན་ཙང་། ད་དེ་ལས་ལྷག་ག་ཅིག་ད་ང་ཚོས་ལུང་དྲང་ཡ་གང་ཡང་མི་འདུག་བ། ལུང་དྲང་ཡ་ཟེར་ན་དྲང་འདུག་ད་དེ་ལས་ལྷག་ཅིག་བཤད་ཡ་གང་ཡང་མི་འདུག་བ། བྱས་ཙང་འདི་གཟབ་གཟབ་བྱེད་དགོས་ཡ་ཅིག་རེད་འདུག་བསམ་བསམ་རོགས་ཞིག་དེ་འདྲ་ཞིག་འདུག་ཨ་ནི་རྗེ་བཙུན་མི་བསྐྱོད་རྡོ་རྗེ་གིས་ཁོ་རང་གི་སྐུ་ཚེའི་ནང་ལོགས་ལ་ཡིན་པ་ཡིན་ན་ཡང་ད་གང་ལྟར་ཅིག་ཆགས་སྡང་གི་རྩོད་པ་བྱེད་ཡ་དེ་སྡུག་ཅག་ཡིན་པ་ཅིག་གཟིགས་བྱས། དེ་འདྲའི་པའི་དགག་ཕྱོགས་དེ་ལས་པའི་ནན་ཏན་ཞེ་དྲག་བྱས་ཅིག་བཀའ་མོལ་གནང་ཡོད་རེད་དེ། ཁྲི་གདུང་རྒྱལ་མཚན་ནང་ལ་གཟིགས་པ་ཡིན་ན་མཁྱེན་གྱི་རེད། ངས་མང་པོ་ཞུ་མི་དགོས་བྱས་རེད་པ། ཁྲི་གདུང་རྒྱལ་མཚན་ནང་ལ་ཡག་པོ་གཟིགས་པ་ཡིན་ན་ཨ་ནི་དེ་ཚོའི་སྐོར་ལ་ཡང་ག་འདྲ་བྱེད་དགོས་འདུག་གཟབ་གཟབ་ག་འདྲ་བྱེད་དགོས་འདུག་དེ་རྒྱས་ཤིང་རྒྱས་པ་གསུངས་ཡོད་རེད། དེ་ལས་ལྷག་ཅིག་ཞིག་ངས་མང་པོ་ཞུ་དགོས་ཡ་གང་ཡང་མི་འདུག་བསམ་དྲན། ལགས་སོ། ད་ཕལ་ཆེར་དེ་རིང་དེ་འདྲའི་འདྲ་ཅིག་ལ་ཡ་མཚམས་བཞག་ན་འགྲིག་མེད་འགྲོ་བསམ་དྲན་འདུག